ཚང་མ་ལོ་ཡང་བསྐྱར་མཇལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་གལ་སྲིད་ཁྱེད་ཚོ་ངའི་ཆེ་ནལ་ལ་སོང་ན་ངའི་མིང་དབྱངས་ཅན་འགྲོ་བ་རེད། ཨ་ནི་ད་ལྟ་ཝི་ལོག་ཆུང་ཆུང་བཟོ་བསམ་སོང་། ད་ནམ་རྒྱུན་རྟག་པར་ཝི་ལོག་ཆུང་ཆུང་རང་རེད་ཡ། དེ་རིང་དཔེ་ཆུང་ཆུང་བཟོ་བསམ་སོང་རང་ཡ། ཕོ་རམ་མོལ་འགྲོ་བསྡད་ད་ལྟ་ཆུ་ཊི་འགྲོ་རེད་ཡ། འོ་ནི་ཕོ་རམ་མོལ་འགྲོ་བསྡད། ཨ་ནི་ད་གཏོང་བསམ་སོང་། ད་ག་འདྲ་འགྲོ་ཡ། ད་ལས་ཀ་ནི་མེད། ཨ་ནི་ངའི་ནོར་བཟང་ནི་དེ་འགྲོ་ཁོ་ལ་རེད། ཁོ་ལས་ཀ་འགྲོ་ར། ང་གཅིག་པུ་ར། འོ་འདི་ད་ང་རང་གཅིག་པུ་འགྲོ། ཉི་མ་ག་འདྲ་སི་པེན་ཌི་བྱེད་ཡ། གཏོང་བསམ་སོང་། ཨ་ནི་དེ་རིང་ངའི་ཨའུཊ་ཕིཊ་འདི་རེད། H&M ཡིན་རྒྱུ་ད། H&M ཤོར་ཊི་ཞིག་ཨ་ནི་ཚང་མ་ལོ་ཡག་པོ་ལྟ་རོགས་བྱེད། འདི་ཨོ་ཊོ་ལངས་འདུག་ད་ལྟ་ཡ། སྟོན་ནས་བྱུང་བ་ཚང་མ་ལོ་ལ། ད་ཡ་ཨོ་ཊོ་ནང་ཞོན་ས་ཡ། མི་ཚང་མ་ཡ་ཞེད་སྣང་ཚ་པོ་དཔེ་བལྟས་རྗེས་རྒྱ་གར་དུ་ཡ། ད་ང་ཚོ་ཨ་ནི་པ་ལེ་ལ་ཤོར་ཊི་ཞིག་ཡོད་དུས་སྐུ་ར། ང་ཚོ་དཔེ་ལྟ་དེ་མཉམ་ང་རྒྱག་པ་རྒྱག་པ་ཡ་ར་ཡ། ཁོ་མི་ཚ་བུ་མོ་ནི་རྒྱག་པ་ཀོན་ཕི་ཌེན་ཊི་ལས་ཇོ། Women's power རེད་ལེ། ད་དེ་ཕོ་རམ་སླེབས་ཡ། ཨེ་སི་ཀེ་ལེ་ཊར་བ་ཟ་བ་ཆེན་འདི་ར། ཨེ་སི་ཀེ་ལེ་ཊར་སྒྲུང་འདུག་བག་ར་ཤ། ད་དེ་པོ་ར་ཟ་བ། That is for my sin. མི་སོ་ཞིག་མི་འདུག་ང་གཅིག་པོ་ཞིག་ཕོ་རམ་དེ་ལ་ཕོ་རམ་ཆུང་བ་ཅིག་སི་ཊར་བག་སི་ཆུང་བ་ཅིག་སུ་ཞིག་དེ་ལ་ཡ། ཕོ་རམ་ནང་བཞག་འདུག་ཝེསི་སའིཌ་ཁ་ཅིག་ཨོ་པོ་སིཊ་ལ། ཇ་བ་ཅིག་སྣང་བ། ང་སི་ཊར་བག་སི་ནམ་རྒྱུན་ཞེ་དྲག་ཟ་བ་མ་ར། ཨ་ནི་དེ་རིང་ཟ་ར་ཇ་བ་ཅིག་སྣང་ཡ་ར་ཞིམ་པོ་རོ་ཞིག་འདུག་དེ་ངས་ལཱསི་ཊའིམ་ཅིག་ཟ་དེ་ཡ། ལྟ་བ་ར་ག་འདྲ་ལ་ཅིག་ཀོ་ཕི། ཅི་ག་ཨའིས་ཀྲིམ་ཟ་ཟེར། དེ་ནི་གི་སི་ཊར་བག་སི་ལ་ཇ་བ་ཅིབ་སི། དེ་ཡ་དེ་ངའི་ངན་ཆ་ཅིག་བཏུང་དེ་ར་ཞིམ་པོ་རུ་བྱུང་། ད་དེ་རིང་བཏུང་ན་དེ་རིང་དེ་མངར་མོ་རུ་བྱུང་། མངར་མོ་མང་དྲགས་ཡོད་རུ་བྱུང་གང་ཞིག་ད་ང་ན་ཁ་ནོར་རེ་ན་ཧ་ཅི་ཧ་མོ་ཡ་པུ་ད་ད་འདི་ད་ཞིག་ང་འཛུམ་མོ་ད་འདི་ད་ཞིག་ན་དེ་ནི་པ་མི་སི་ཊི་བེ་རི་ཡང་པ། ས་དེ་མུ་བི་ལྟ་ལ་ས་མུ་བི་ལྟ་མེད་རོགས་པ་ནང་སླེབས་ཤེས་ཡ། མུ་བི་ལྟ་ལ་ཧང་ཅན་ཚང་མ་མུ་བི་འདི་རེད་ཤི་ཁ་ལའོ། ཏེ་ལུ་གུ་མུ་བི་འགྲོ་ཡ། འོན་ཏེ། འོན་ཏེ་ཨ་ནི་ད་དེ། ཨི་ཅི་པུ་ར་རོགས་པ་ནང་སླེབས་མ་ལ་ཤི་ས་གཅིག་པར་ཡ། ནང་སླེབས། ཨ་དེ་ནི་ཆུ་ཚང་མ་མ་ར། ཁ་ལ་ཤ་ང་ཚོ་པི་ཙ་ངང་པ་པི་ཙ་སེ། ད་ནི། དེ་ཁ་ལག་ཟ་ཙམ་པ་ཨ་ནི་ཡ། ད་ཨིན་སི་ཊ་གྷ་རམ་ལའིབ་ཏུ་འགྲོ་དེ་འདི་ར། ཨ་ནི་ཡ་མི་དེ་འདི་ཀོ་མེན་ཊི་ནེ་གེ་ཊིབ་རེ་སྤྲད་ཅོ། སྡུག་ཅག་རེད་ཡ། ང་ཁོ་ལ་འདི་ཁེམ་འདི། ཐོམ་ཞིག་ང་བོད་སྐད་རྒྱག་རོགས་ཁོ་ཚོ་མ་རང་ཅི་མ་ཅི་མིག་ལྟ་ནི། ནག་པོ་འགྲོ་ལས་ཤོག་ནག་པོ་མ་ལ་ངེད་ལ་སོ་སོ་གདོང་པ་ལྟ་རོགས་བྱེད། སོ་སོ་ཤེལ་ལ་ལྟ་རོགས་བྱེད། མི་སུ་ཡང་ཞིག་པར་ཕེག་ཡོད་མ་རེད། ཚང་མ་སོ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 ་ག་འདོད་ཡོད་འདི་འདུག་ཧང་ཆོར་བསམ་གི་འདུག་ང་ཡ། འོང་འདི། སྡུག་ཅག་མ་ལ་རོ་ཆི། ཁྱོད་ཚོས་ད་ད་ག་ས་ད་ཇོ་རང་ལག་ནས་ངས་རོ་རྩ་ནས་ལས་དང་མི་ཁ་ཤས་ཡ་དངུལ་ནོར་ཕོ་ཁོ་ར་དངུལ་ནོར་ཕོ་ར། ཨ་ནི་ཁ་ཤས་ཌི་པི་རེ་ཤན་འགྲོ་བསམ་བློ་ཡོད་དང་ཐོས་ཅག་དཀའ་ངལ་མྱངས་གོ་ར་བསམ་གི་འདུག་ངས་ཡ། འོང་འདི་མ་ལ་ན་ཡག་པོ་ཡོད་རེད་བསམ་གི་འདུག་འོང་འདི་ཞིག་ལ་བ་སང་གཞན་པ་ད་གང་ག་ལ་ན་ལ་ཁྱོད་རང་ཚོ་འདོད་པར། खाओ ना। कसम से अगर मेरा वीडियो बना उनको मारेगा। अरे खा लो यार। वो क्या कर रहे हो? ओ भाई। झोल डालकर ང་ཚོ་ཀོ་ཕི་འཐུང་བ་འགྲོ་ཡིན། ང་དང་ང་རོགས་པ་བུ་མོ་ཡ། ཁོང་ང་ཚོ་ཀོ་ཕི་འཐུང་བ་འགྲོ་ཡིན། དེ་འགྲམ་ལ་ཨེགས་པི་རེ་སི་ཅའི་ལ་ཞིག་ཁོ་རང་མང་ལ་ཁོ་རང་ལ་ཡ། འོ་འདི་འགྲམ་པ། ཇོ་ཏི་ནི་ཝཱས་འགྲམ་ལ་ཨེགས་པི་རེ་སི་ཅའི་ལ་ཞིག་ཡ། ཨེགས་པི་རེ་སི་ཅའི་འཐུང་བ་ལེན་པ། ཇོ་ཏི་ནི་ཝཱས་འགྲམ་ཞིག་ཏུ་ཡ། ལའིཊ་ནིང་ཉ་ལ་ཞིག་ད་པར་རྒྱག་བསྡད་པ་ཕོ་ཊོ་ཤུཊ་སེ་ཤན། ད་ཕོ་ཊོ་ཤུཊ་པར་རྒྱག་ཚར་རེད། ད་རྒྱག་ནས། ཀོ་ཕི། མེན་ལའིམ། ད་དགོང་དག་ཁོ་ལས་ཚར་ར་ཡིན་ཀྱང་ཡང་ཁ་ལག་ཟ་ལེན་པ་ཨེམ་པ་ཡར་ལ། ལོམ་པ་ཅང་སྤང་སུ་ཅི་པེ་ཡ་ཡིན་ཀྱང་། ཁ་ར་དེ་མ་མོ་ཅི་པེ་བང་སི་ཀི་ཆོག་གི། Chicken sizzler grill. Yummy. ཞིམ་པོ་དེ། ཁ་ཚོ་དེ། ད་ཁ་ཚོ་ཀུན་རྒྱ་དེ་ང་ལ་བན། Biryani rice, naan. ང་ཚོ་ཁ་ལག་ཟ་ས་ར་ཆུ་ལོ་དེ་ནས་དེ་ར། ཨ་ནི་ཡ་པར་སི་ཅིག་ངས་ལང་གི་མ་ལ་ཡ། དེ་ནང་ལོ་ལའི་སེན་སི་ཨ་དྷར་ཀར་དང་ཕོ་ཊོ་དེ་ཡ། ཨ་ནི་འོ་ནི་ད་མི་དེ་གི་ཀར་བི་དོ་ཕོན་བཏང་བ་ད་ཁོ་ལས་དེ་ལ་སྟོག་དགུ་དེ་ལས་ཡ་མེད་ཤིང་ཅེ། ཀར་རྒྱག་རེས་ཏུ་དང་ལོ། Good boy, good boy. ནང་ལས་ཚ་ཡིན་ལས་ཆོག་བང་ཐུག་ཅི་པ་ཡ། ཨ་ནི་པ་གུ་འདི་འོང་། པ་གུ་འདི་ལོག་ཚད་རང་ཚད་ཡ་མི་འདི་ལ་ཕོན་བཏང་པ། ཇ་ནེཤ། ཇ་ནེཤ་འགྲོ་ཤི་ད་མིང་། ཇ་ཡེཤ། ཨེ་འགྲོ་ཤེས་མིང་ཡ། འོ་འདི་ཕོན་བཏང་པ། ཞོ་ལ་ཕོན་བཏང་ར་པ་གུ་ལངས་སེ་ལ་ཟེར་ར། པ་གུ་ལངས་སེ་ལ་སྐད་ཆ་དྲིས་ར། ནི་སོ། ཧའོ་མི་ཟེར་ར་ཁོ་རང་། ཨ་ཞུ་ར་ང་ཚོ་ཁ་ལག་ཟ་ས་བ་ཁོང་ཚོ་ཁ་ལག་ཟ་ས་ཁོ་རང་བསྡད་ཤི་བ་ལས་ང་ལས་ཤི་ཡ། ཐེང་ཀིའུ་ཊུ་ལ་ཅེག་རུ་ཆེ་དེ་ཤི་པ་གུ་ཡ། ང་ཚོ་ཁྱེར་བསམ་ཟེར་ར། བསམ་བློ་བཏང་ཁྱེའུ་བསམ་ཟེར། ན་ཡིན་ཅེ་ཀར་མང་དྲགས་དང་། པེ་ཤ་ནི་མི་འདུག་སྒོར་མོ་500་མ་ཞིག་འདུག་མ་གཞི་ད་ལས་ཨ་མ་གཞན་ཚ་མི་ཁ་ཤས་ཡོད་འདུག་གི་ཀ་སྒོར་མོ་500་ནས་ཁྱིམ་དུ་ཀར་པོ་གཡུག་འདུག་ངས་རང་ཚོ་སྤྲད་ར་བཟོ་སྟེར་ར་ཁོང་ཚོ། ཉི་མ་རྟག་པར་འདི་མི་གོ་རེ་ཐུག་དང་པེ་ཤ་རང་ཅག་ལོག་དེ་ངས་ཀར་རང་ཅག་ཌ་རའི་ཝིང་ལའི་སེན་སི་འདུག་ཁོ་རང་བི་ཛི་ནེ་སི་ཀར་འདུག་ATM ཀར་དང་ཇུ་མ་ཇུ་ཚོ། བི་ཛ་ཞིག་འདུག་འདུག་ATM་གཅིག་དང་ང་ཚོ་པིན་ཀོཌ་དྲུག་མན་ཆེན་ཏིག་ཏིག་བྱས་ཅོ་འོན་འདུག་འདུག་མི་གཞན་པ་ནི་ཁྱོད་འགྲོ་ར་ཌའི་རེག་ཤོ་པིང་འགྲོ་ཆི་ག་རེ་ནས་ཁ་ཆེན་ཆི་ཟེར་ང་ཚོ་ལོག་ར། འདི་ལགས་སོང་ཟེར། འདི། ཨ་ནི་ས་རེད། ཨ་ནི་ཁྱེད་ཚོ་གཟིགས་མོ་དེ་ན་འགྲོ། སྤྲོ་པོ་བྱུང་ཡིན་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གྱིས། རྗེས་མ་ལེ་ཚན་ནང་མཇལ་ཡོང་། དེ་རིང་ཉི་མ་འདི་རུ་འགྲོ་ཆོག་བང་སུ།